དག་གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་རྒྱུ་བྱེད་པའི། གྲོགས་ངན་སྤང་བ་རྒྱལ་སྲས་ལག་ལེན་ཡིན་གསུངས་ནས། ད་སྡིག་པའི་གྲོགས་པོ་དག་སྤང་རྒྱུ་བོ་དེ་གལ་ཆེན་པོ་ཡིན་ཟེར་བོ་འདྲ། སྡིག་པའི་གྲོགས་པོ་སྤང་རྒྱུ། ད་སྡིག་པའི་གྲོགས་པོ་སྤང་བ་ཟེར་ན་སྡིག་གྲོགས། སྡིག་གྲོགས་ཟེར་ན་ཆི་མོ་ཟིག་རེད་ཟེར་ན། དག་ད་སྡིག་གྲོགས་ཡིན་ཞེས་རྭ་ཅན་མི་འོང་གི་གསུངས་འདྲ། དག་སྡིག་གྲོགས་ཟེར་ཅིག་རྭ་ཅོ་ཅན་ཟིག་མཐོང་རྒྱུ་ཅི་ཡོད་ནི་མ་རེད། དག་དེ་ན་ཆི་མོ་ཟིག་རེད་ཟེར་ན་འདི་ན་བཤད་རྒྱུ་དེ་རེད། དག་གང་དང་འགྲོགས་ན་ཟེར་ཡི་ད་ནི། ད་སུ་ཟིག་བསྟེན་ན་དག་དེ་དང་མཉམ་དུ་དེ་འཕྲོ་དག་འགྲོགས་གི་ཁྱེར་འོང་ད་ཁ་བརྡ་ཡིས་དག་དེ་དང་མཉམ་དུ་དག་འགྲོ་ས་འདུག་ས་ཅིག་ག་གཅིག་དེར་ཡིས་བསྡད་ན་བ་ལང་དེ་འཕྲོ་དག་ད་ཉོན་མོངས་པ་དག་ཡར་ཏག་ཏག་འཕེལ་རེ་ཁྱེར་འོང་ད་ནི་དག་མྱི་ལ་ལ་དག་དེ་མོ་ཡིན་ནི་རེད། དག་རང་གི་དེ་འཕྲོ་དག་ཐོས་བསམ་སློབ་གཉེར་དེ་མོ་མི་ཡེ། དེ་འཕྲོ་དེ་འཇིག་རྟེན་གི་ནི་དག་ད་ཚོང་འདྲ་འདྲ་ད་ནི་དག་རེད། ད་དེ་མོ་ཟིག་གི་དེ་མོ་ཏག་ཏག་བཤད་དེ་ཁྱེར་དཔེར་ན་རོགས་པ་ཟིག་དེ་ཡོད་ན་ད་ནི་ལ་ལ་གི་དག་ཞེ་ནག་ཡིས་ཁྱེར་འོང་ད་ནི་དག་དེ་མོ་ཡིན་ནི། དེ་མོ་དག་ཡོད་ནི་རེད་བོ། དག་ད་ན་ནིང་ཟིག་ག་དག་དེ་མོ་ཟིག་དག་བཤད་ཡོད། ད་དག་གཅིག་གི་དག་དེ་དྲ་ཐོག་ཟིག་ན་དག་གཅིག་གི་དག་ཇོ་མོ་ཟིག་གི་དག་བཤད་ཡོད། ད་དག་གཉིས་དེ་འཕྲོ་གི་དག་མཉམ་དུ་དག་ད་ནམ་ཡིན་ན་འགྱོ་ནི་གཅིག་བོ་དེ་འཕྲོ་ཁིར་གེ་མར་ལོག་སོང་། ཨ་ཁི་བོ་ད་རུང་བ་དག་ཇོ་མོ་ཡ་ཧ་ཡི་བསྡད་ཡོད་དུས་དེ་ནི་དག་གཅིག་བོ་སྒོར་སྒོར་ཚན་ཚན་ག་དག་དེ་མར་ལོག་ག་བཞིན་ཁིར་གེ་ལོག་སོང་དེ་ནི་རོགས་པ་དགོས་བོ་ནི་མེད། དེ་མོ་འདྲ་འདྲ་ཟིག་དག་དྲ་ཐོག་ན་ཡོད་ཐལ་ན་དེ་འདྲ་བོ་དག་ད་དེ་དྲ་ཐོག་ན་ཅིག་ཡོད་པོ་བདེན་པ་ཡིན་པའི་ངེས་པ་ཡོད་ནི་མ་རེད། རྫུན་པ་ཡིན་པའི་ངེས་པ་ཅང་ཡོད་ནི་མ་རེད། ད་དོན་གི་ཐོག་ན་དེ་མོ་ཡོད་འདྲ། མྱི་ལ་ལ་དེ་དེ་མོ་ཞེ་ནག་ད་བསམ་ནག་དེ་མོ་བཙོག་པ་དག་དེ་མོ་ཡོད་འདྲ་དག་རེད། ད་འདི་ཁ་རྩང་དེ་རིང་གི་མྱི་བལྟས་ན་ད་ང་ཞིག་གི་བོད་དུ་ནི་དག་གཅིག་ནས་ས་ཁུག་ལུང་ཁུག་གི་མྱི་དེ་ཅིག་དེ་མོ་འདྲ་མི་འདྲ་མི་ཤེས་ནས་ཡིན་ཚ་གི། ད་ནི་དག་ད་གཉིས་ནས་ཕྱིར་གི་རྒྱུ་བ་འདྲ་བོ་ཁི་ཞིག་དག་ཅིག་རྣམ་གཉིས་བཞད་འདྲ་ཟིག་འོ་འདྲ་དག་དག་ཨེ་ཡིན་ན་ཡང་མིན་ན་འཕགས་པ་སྤྱན་རས་གཟིགས་ཀྱི་ཁི་ཞིག་རེ་བྱིན་གྱིས་བརླབས་འོ་ནི་ཨེ་ཡིན་ན་ཡང་མིན་ན་དག་ཧར་རྒན་སྤྲེའུ་ཡིན་ནི་རེད། སྤྲེའུ་ད་རེས་བྱང་ཆུབ་སེམས་དཔའ་ཡིན་དེའི་ཞལ་ཚིག་ཁི་ཞིག་ཡོད་ཟེར་འོ་འདྲ་དག་ཡིན་ན་མི་ཤེས། དག་འདི་མོ་དག་ཅིག་ཅིག་གི་དག་ད་རེས་ད་ཁིར་གཉིས་ཀ་ཅིག་དགྲ་འདྲ་ངན་པ་འདྲ་དེ་མོ་འདྲ་ཡིན་ན་མི་ཤེས་ནི་མི། དེ་བས་དག་དེ་རིགས་ཞེ་ནག་སྡུག་པོ་ངན་པ་མི་ཡིན་ནི་འདྲ་ཟིག་རེད་ནི་མི། དག་ཁ་རྩང་དེ་རིང་གི་དག་མྱིའི་སེམས་འདི་ཞིག་གི་བདེ་ལྡན་པ་ཅན་གི་ང་ཞིག་གི་མི་ཧོག་གི་ཟིག་ཡིན་ནི་རོ། ཞིག་གི་དེ་ད་ཅི་སྐྱོ་མ་རེད། དག་དེ་མོ་ཟིག་ཚོ་ད་ཡིད་སྐྱོ་མ་རེད། དག་ད་དེ་རིང་མྱི་ཟིག་གི་སེམས་མ་ཕྱིར་མི་ཤར་གྱི་ཟིག་ཆི་ཟིག་བོ་ད་དེ་མོ་སྡུག་པོ་ས་ད་བསམ་རྒྱུ་མ་རེད་བསམ་གི། ངར་ཆེ་གི་དེ་མོ་ཟིག་དེ་ཡིན་ན་དག་ཕ་རོལ་པོ་དག་ད་རེས་དག་ཐོག་བཞག་གི་ཁྱེར་འོང་དེ་དུ་རྒྱུན་གཏན་ངོ་མ་འོག་ལོག་བསྡད་འོ་ནི་དག་འོ་དེ་ད་ཡིན་ནི་རེད། དེ་མོ་ཟིག་ཡིན་ནི་རེད་ཟེར་ཟེར་གྱི་འདྲ་བོ་རེད། ད་དེ་མོ་ཡིན་ནི་རེད། དག་ཞེ་ནག་དེ་དག་མྱི་སུ་དང་སུ་དཔེར་ན་སུ་དེ་ཡིན་ན་ད་ནི་ཁིར་གཉིས་ཀ་ཆི་འདྲི་འདྲི་གྲོགས་པོ་བཟང་ང་དག་དེ་མོ་ཟིག་དེ་ཡིན་ན་ཡང་དག་མདོར་ན་དག་ད་རེས་ཁིར་གེ་གཉིས་ཁིར་གཉིས་ཀ་ཁིར་གེ་ད་འདི་ཁིར་གི་མདོར་ན་དག་ད་ལས་ཀ་ཡིན་ན་ཡོང་སྒོ་ཡིན་ན་རིག་གནས་ཡིན་ན་ཁིར་གེ་བའི་ཡར་མ་བསྒུར་ན། དེ་དག་ཁིར་གེ་བའི་མན་ཆོད་ཟིག་གི་ཐོག་ནས་ག་ན་ཡི་ཧ་ཟིག་ཡོང་ན་ཅིག་དག་སེམས་གི་ནང་དགའ་བོ་འདྲི་དག་རེད། ཁིར་གེ་བའི་ཡར་གཅིག་དག་བསྒར་སྟོན་ཉན་ནི་མ་རེད་ནི་མི། དག་ཅིག་བསྒར་ད་འདི་དེ་ཆི་ཆི་འདྲ་འདྲི་དག་དེ་འདྲ་དག་མྱི་ཚེ་གཅིག་ག་འགྲོགས་ནི་གྲོགས་པོ་ཡིན་ན་གྲོགས་མོ་ཡིན་ན། དེ་ཅན་པོ་ཡིན་དུས་ས་ཟག་གཅིག་གི་དག་སེམས་མ་མི་དགའ་གི་ལོག་གི་ཁྱེར་འོང་ད་ནི་དག་ཕྲག་དོག་གི་དག་དེ། དེའི་འཕྲོ་དེ་དེ་གཞན་ལ་ཡིན་ན་དག་ད་ཁིར་གེ་བའི་ཡར་ཐོན་སོང་དུས་དེ་དག་དེ་མ་ར་དག་ད་སྡུག་ཤོས་ཡོང་སྐྱིད་ད་ངན་པ་ཡོང་སྐྱིད་ད་དག་ཐབས་ཤེས་སྣ་མ་སྣ་ཚོགས་པ་ཡིས་དག་དེ་མོ་ཟིག་རེད་འོ་དག་རེད། ཁ་སང་དེ་རིང་གི་སྤྱི་ཚོགས་དེ་དེ་མོ་ང་ཤ་ཀ་སྤྱི་ཚོགས་གི་ཉམས་མྱོང་ངོ་ནི་མ་རེད། དག་ང་ཆེ་གི་དག་དེ་མོ་ཟིག་ད་ཡིན་རྒྱུ་མ་རེད། དག་ད་ཁིར་གཉིས་མི་དགའ་ས་འདྲ་ཡིན་ན་ད་དག་ད་ཚེ་འཇིག་རྟེན་པ་ཟིག་ཁ་གོ་ནི་མ་རེད། དག་ང་ཆེ་གི་ད་ནི་འཇིག་རྟེན་པའི་དག་ཐོག་ཤུགས་ཟིག་ནམ་ཕན་ཚ་ལག་ལྟ་ཟེར་ཡིན་ན་དག་དེ་ཡིན་རྒྱུ་རེད་ནི་མ། མྱི་ཟིག་ཡིན་པོ་སོ་ད་དེ་མོ་ཟིག་མིན་ན་བཟེ་ན། འོ་ད་དེ་མོ་ཟིག་གི་ལོག་བསྡད་ཡོད་ནི་རེད། དག་དེ་ཡིན་ན་ཞིག་གི་མི་ཧོག་གི་ཟིག་རེད། གཞན་གི་དག་སེམས་དེ་མི་ཧོག་གི་དེ་མོ་ཟིག་གི་ལོག་བསྡད་ཡོད་ནི་རེད་རེད། དེ་མོ་ཟིག་རེད། དེ་དེ་ཡིན་ཟིག་གི་ནི་དག་དེ་མོ་ཡིན་དུས་ད་དེ་མོ་གི་མྱི་དེའི་གྲྭ་བ་དག་འགྲོ་དུས་དེ་དག་ད་དེ་མོ་ཟིག་ཡིན་ནི་རེད། དག་ཞེ་ནག་ཡིས་ཁྱེར་འོང་ཡིན་ན་མ་ར་དག་ཧ་དེ་དཔེ་ཆ་གི་ཅིག་ཤེས་འོང་ན་མི་ཤེས་སྐད་ཀྱི། ཧ་དེ་ཅིག་དེ་འཕྲོ་དག་ད་རེས་ཉམས་ལེན་གི་ཅིག་ཟིག་གོ་ན་དེ་མི་ཉན་སྐད་ཀྱི། དག་དེ་འཕྲོ་དེ་དག་གཞན་གི་གང་གི་རྒྱུག་གི་ཅིག་འཕྲོད་གོ་ན་དེ་མི་འཕྲོད་སྐད་ལ་སོགས་པ་དག་ད་ཐབས་ཤེས་སྣ་མ་སྣ་ཚོགས་པ་གི་དེར་ཡེ་ནི་ཡི་དེར་ག་ཡོད་ནི་རེད། གཅིག་དེ་དེ་རེད། གཉིས་དེ་ལ་ལ་ཟིག་དེ་འཕྲོ་དག་ད་ཆེད་དུ་དེར་ཡི་བསམ་ངན་གི་སྒོ་ནས་དེ་ཡིན་ནས་མར་ད་ནི་དག་ད་དེའི་མྱི་དེའི་གྲྭ་བ་འགྲོགས་ན་དེའི་མྱི་དེའི་གསང་འདི་ན་ཡིན་ན་མིན་ན་དེ་འཕྲོ་དག་ད་རེས་དག་ཕྱིན་ཅི་ལོག་ཏག་ཏག་ཟིག་ཁིར་གི་མྱིའི་རྒྱུ་བ་གི་དག་དེ་མ་གཏོགས་པ་མེད་ནི། ཡང་མིན་ན་ཅིག་དག་ཚོང་ཟིག་དག་ཡང་མིན་ན་ཅིག་དག་འཇིག་རྟེན་གི་བྱ་བ་ཟིག་ཡང་མིན་ན་དེ་འཕྲོ་དག་ད་རེས་གློག་རྡུལ་རོལ་རྩེད་ལ་སོགས་པ་དེ་མོ་ཟིག་གཡེང་ཡིན་འདུག་གི་དེ་མ་གཏོགས་པ་ཡར་བྱ་མིག་ཡར་ལྟོས་ཟིག་ཡིན་ནི་ཟིག་དེའི་མྱི་དེའི་དག་གསང་འདི་ན་རྩ་བ་ནས་མི་སྲིད་ནི་དེ་མོ་ཡོད་རེད། དེ་ཅན་པོ་དེའི་གྲྭ་བ་འགྲོགས་ནི་ཡིན་ན། ད་དེ་ཆེད་དུ་དེར་ཡིབ་ད་ནི་མ་རེད། ད་དག་ཤུགས་རྐྱེན་ཐེབས་པའི་ཁྱེར་འོང་ད་ནི་དག་དེ་དེ་རིགས་འགྱོ་འོང་ནི་རེད་རེད། ད་དེ་ཚོའི་སྐོར་དུ་ཁ་སང་དེ་རིང་དག་ཧ་ལས་པ་གི་ནི་དག་དེ་མོ་ཟིག་དག་རེད། དག་ད་ཁ་སང་དེ་རིང་གི་མྱིའི་སེམས་གི་རྙོག་དྲ་ཟིག་གི་དེ་དག་ཧ་ལས་པ་གི་དེ་མོ་གི་ལོག་འགྱོ་འོང་ནི་རེད། ད་སོ་སོའི་སྐྱེ་བོ་རང་བཞིན་ཟིག་གི་ད་སོ་སོའི་སྐྱེ་བོ་ཡིན་ན་འདི་མོ་ཟིག་ཚོ་བྱུང་ན་ཡིན་ན་བསམ་གྱི་འདྲ་འདྲ་དེ་མོ་ཏག་ཏག་ཡིན་ནི་རེད་འོ། དག་ད་ནི་དེ་ངར་ཆིག་གི་མི་གོ་འདྲེ་ནི་མི་ག་ལེ་ངར་ཆིག་གི་ཧ་ར་འདང་ཟིག་ད་རེས་འདང་རྒྱབ་བའི་ད་ཅང་གོ་རྒྱུ་མ་རེད། ད་ནི་དེ་ག་ལེ་ག་ལེ་ཉམས་རྒྱུས་ཟིག་བླངས་དེ་རིགས་ཁྱེར་འོང་དུས་དེ། འོ་དེ་ཡིན་ཟིག་རང་ངར་ཆ་ག་དེ་འདྲ་དེ་གི་ད་རེས་དེ་གི་ད་ཅང་ཧ་ཅང་གི་ནི་ཅིག་དེ་གི་ཆི་ཟེར་བཟང་ཆེ་སོང་འདྲ་ཟེར་དགོས་འདྲ། ད་གླེན་ཆེ་སོང་འདྲ་ཟེར་དགོས། ཅིག་ཟེར་དགོས་འདྲ། ལྐུགས་ཆེ་སོང་འདྲ་ཟེར་དགོས་འདྲ། ད་ལས་སེ་བའི་ཅིག་དེ་གི་དེ་མོ་ཟིག་ད་ཡིན་རྒྱུ་མ་རེད་བསམ་མི་ཀྱང་ཅིག་ཡིད་ཧ་ར་ཅིག་ཡིད་རྟོན་ནས་ཆེ་འདྲ་ཟིག་སོང་ནས་སྟོབས་གི་དེ་མོ་ཟིག་ཡོད་རྒྱུ་མ་རེད། སྲིད་རྒྱུ་མ་རེད་བསམ་གི་ད་དྲན་ནི་མི་འདི་ད་མྱི་ཐམས་ཅད་པོ་ནི་སེམས་དེ་མོ་ཟིག་ཡིན་ཟིག་བསམ་རྒྱུ་བོ་དེ་གི་དེ། ཁ་སང་དེ་རིང་དེ་མོ་ཟིག་རེད་ནི། དེའི་ཕྱིར་ན་དེ་གི་ད་དེ་མོ་གི་མྱི་དེ་ལ་དེ་གི་ད་གཟབ་གཟབ་དགོས་འདྲ་ནི་མི། དེ་མོ་ཅན་པོ་དེ་འགྲོགས་གི་བསྡད་ནས་ན་གང་གི་ཞེ་ནག་ཡིད་དུ་རིག་ཡེ་འདྲེ་ད་ནི་ད་མིན་ན་ད་ནི་དེ་གི་ད་འོ་དེ་འདྲ་ཆི་རེད་ཟེར་ནས་ན་ད་དེ་གི་རང་བཞིན་གི་དེ་གི་ཤི་ག་དེ་ཤི་ག་བུད་འགྱོ་ནི་རེད། རེད། དེ་གི་ད་ག་ཞིག་ན་ཚོང་ཟིག་ག་གི་དེ་གི་ག་ཞིག་ན་ཅིག་དེ་གི་ཐུན་མོང་ཟིག་ག་གི་ག་ཞིག་ན་ཅིག་ལས་ག་གི་ཟེར་དེ་གི། དེ་རིང་ངི་ཞིག་གི་བོད་པ་ཞིག་གི་དེ་གི་ན་ནང་གཞན་ནང་མ་ར་རྒྱ་ནག་མ་ར་སོང་ནི་ཡིན་ན་དེ་འདྲ་མ་ཐུ་ཟིག་ན་ཅིག་ལས་ཀ་ཨ་ཙི་ཟིག་ལས་ཀྱག་ཁབ་ཟིག་ཁྱེར་འོང་ད་ནི་དེ་འདྲ་དེ་ཡར་ཡོང་ད་ནི་དེ་ཁུར་གི་དེ་འདྲ་ཁྱིམ་ཚང་ཆ་ག་ཁྱེད། ཉེ་ས་ཆ་ག་ཁྱེད། དེ་འདྲ་དེ་འདྲ་དེ་གི་ཉེ་ས་གི་ཉེ་ས་ཁྱེད། དེ་འདྲ་དེ་གི་ཕྱི་ཧོ་ཁྱེད། ཡོངས་སུ་རྫོགས་པ་བོ་དེར་ཡིས་ད་ནི་དེ་མོ་ཡིས། ད་འགྱོ་ཡི་དེར་ཡེ་གི་ན་དེ་གི་དེ་མོ་ཡིན་ན་ནི་དེ་གི་ད་གཅིག་གི་གཅིག་རང་ཁུར་གི་གཅིག་གི་གཅིག་ལྟ་དགོས་གོ་ནི་ཡིན་རེད། དེ་རེད་ཡོད་ནི་ཡིན་གྱི་རེད་མ་གཏོགས་པ་གཞན་པ་ཆ་ག་ཧ་ད་ན་དེ་གི་རྒྱ་གི་ན་ན་ཁ་སང་དེ་རིང་དེ་སློབ་གྲྭ་ཆེན་མོ་ནས་དེ་གི་ཐོན་ནི་མ་དགོས་དེ་འདྲ་དེ་གི་རབ་འབྱམས་པ་ཆ་ག་ད་ཞིབ་འཇུག་སློབ་མ་ཆ་གི་དེ་གི་བྱ་བ་ལས་ཀ་ལག་མི་ཡོང་ངེ་ད་ནི་མོར་མ་ཐ་ན་དེ་གི་འོ་དེ་གི་ད་རེས་ཟ་མ་ཉོ་ནོ་དེ་སྐྱེས་དེ་འགྱོ་བོ་ནི་རེད། དེ་གི་ད་རེས་འདིའི་ནང་ན་དེ་གི་ད་རེས་དེ་གི་རབ་འབྱམས་པའི་དེ་འདྲ་དེ་གི་ད་རེས་དེ་དེ་གི་འདི། ལག་ཁྱེར་ཡོད་ནོ་ད་ནི་ཞིབ་འཇུག་སློབ་མ་ལག་ཁྱེར་ཡོད་ནོ་དེ་གི་ད་རེས་དེ་གི་ད་འབུམ་ཐེར་དེ་གི་ཁྲི་27་ཡིན་ན་ཅིག་ཡིན་ཐ་བོ་དེ་མོ་ཟིག་ཡོད་ནི་རེད། དེ་གི་ང་ཞ་གི་འབྲོག་པ་ཟིག་དེ་གི་ཉི་མ་ཞིག་སློབ་གྲྭ་ཆུང་སློབ་ཆུང་ཟིག་གི་ནང་སྒོ་ནི་དཀར་ཁོ་ཟིག་དཀར་དཀར་ཟིག་ག་མི་གོ་ནི་ཟིག་ཁྱོད་མ་ཐ་ན་དེ་གི་ལས་ཀ་ཅི་ཟིག་ལས་འདུག་ཀྱི་ཨེ་ཡོད་དེ་གི་རེད། དེ་དེ་མོ་ཟིག་རེད། ད་ནི་དེ་གི་ད་ཡོད་སྣང་སྐྱེ་ཁྱེར་འོང་ཞིག་ཞིག་ཁྱེད་དེ་ད་ནི་དེ་གི་ཡང་དེ་མོ་དེ་དེ་གི་ཡང་མ་རེད་ཟེར་ན། ཡང་དེ་འདྲ་དེ་གི་ཟེར་ན་ལ་ལ་ལ་ཟིག་ཟིག་གི་དེ་གི་ཁུར་ཆེ་གི་ནི་དཔལ་འབྱོར་ར་དེ་གི་ད་དེ་གི་འདི་གྱོང་རྒུད་ཐོབ་འགྱོ་དུས་དེ་ཡང་འདྲ་མི་འདྲ་དེ་གི་སྣ་མ་སྣ་ཚོགས་པ་གི་དེ་གི་དེ་མོ་ཡིན་འདྲེ་ན་དེ་གི་དེ་དེ་མོ་ཟིག་རེད། དེ་ཕྱིར་ན་ནི་དེ་གི་དེ་མོ་གི་མྱི་དེ་ཆ་ག་ལ་དང་པོ་གོང་ནས་དེ་གི་འགྲོགས་མི་ཉན་གི། རྒྱང་བཀྱེད་དེ་སྡོད་ད་དེ་དགའ་ནི་རེད་གསུངས་རེད། རེད། དེ་གི་གང་དང་འགྲོགས་ན་དུག་གསུམ་འཕེལ། ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་ཁྱད་པར་དུ་གཏི་མུག་འཕེལ་སྐྱེད་པོ། དེའི་ཐོག་ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བས། དེ་གི་ད་ལ་ལ་ཟིག་ག་དེ་གི་དེ་གྲྭ་བ་སོང་གི་བསྡད་དུས་ཁུར་གེ་ཐོས་པ་མི་ཡེད་ནི། ཁུར་གེ་བསམ་པ་མི་ཡེད་ནི། ཁུར་གེ་སྒོམ་པ་མི་ཡེད་ནི་ཟིག་ཡིན་ཟིག་དེ་གྲྭ་བ་སོང་དུས་དེ་གི་རང་ཁུ་ཅིག་ཟིག་ཐོས་བསམ་སྒོམ་གསུམ་ཁུ་ཅིག་ཟིག་ཡོད་ན་དེ་གི་དེའི་ནང་དེ་གི་ད་རེས་རོགས་པ་གི་དེ་གི་ད་སྟོབས་གི་ནི་དེ་ཉམས་འགྱོ་ནི་རེད། རེད། དེའི་ཕྱིར་ན་གྲྭ་ས་ཟིག་གི་བསྡད་ནི་ཡིན་ན་དེ་འདྲ་དེ་འཛིན་གྲྭ་ཟིག་གི་ནང་ན་ཡིན་ན་དེ་གི་བན་དེ་50་ཐམ་པ་ཡོད་ན་ད་དེའི་ནང་ན་མཛུ་གུ་ལྔ་བོའི་གྲངས་ཀ་འདྲ་བོ་ཡིན་གྱི་རེད། དེ་གི་དེའི་ཕྱིར་ན་ཅིག་གཟབ་གཟབ་མ་ཡིན་ན་ནི་དེ་གི་ད་རང་ཕྱིར་ན་དེ་གི་ཨ་ཙི་ཟིག་དེ་གི་ཐུ་བོ་ནི་མ་རེད། རང་ཐུ་ན་ད་ཅིག་རོགས་ཟིག་གི་ཨ་ཙི་ཟིག་བསྒྱུར་འགྱོ་མི་ཤེས། ད་རང་མ་ཐུ་དུས་ད་རོགས་གི་རྩ་མོ་ཡིས་དེ་གི་བསྒྱུར་འགྱོ་འདྲེ། དེ་དེའི་ཕྱིར་ན་དེ་གི་ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་ཁྱད་པར་དུ་དེ་གཙོ་བོ་གཙོ་བོ་ངོ་མ་བོ་དེ་བྱམས་སྙིང་རྗེ་ཁི་ཞིག་རྒྱུད་ན་ལ་ཕྱིར་ན་གདམས་པ་ཡོད་མི་ཤེས། ད་ནི་ཁི་ཞིག་ཟིག་ཡོད་ན། དེ་དེ་འདྲ་དེ་གི་མ་ར་མེད་པ་ཡིད་རྟོན་གྱི་དེ་རེད། བྱམས་དང་སྙིང་རྗེ་མེད་པར་རྒྱུ་བྱེད་པའི་གྲོགས་ངན་སྤང་བ་མཛད་འདྲེ། ད་ཁྱེད་རྣམ་པ་ཐམས་ཅད་པོ་ད་ནི་དེ་གི་ད་རེས་དེ་གཟབ་གཟབ་གྱིས་དེ་གི་དེ་གི་རེད། གཟབ་གཟབ་གྱིས་དེ་གི་ཆ་གི་ཡིན་ན་ད་ནི་དེ་གི་འདི་ན། དྲ་ཐོག་ན་ཡིན་ན་ཅིག་སྐད་ཆ་མང་བོ་དེ་འདྲ་དེ་གི་བཤད་གི་འདུག་ནི་འདྲ་འདྲ་དེ་གི་ད་དེ་མོ་དེ་མྱི་དེ་ཧ་ལས་པ་དེ་གི་མང་གི་ཡིན་ན་འདི་ཞིག་གི་ཅིག་དེ་གི་ད་ཅིག་ཡག་ཧ་རེ་དེ་གི་བཤད་གོ་ན་བཟང་ནི་རེད། དེ་གི་ང་ཞིག་གི་བོད་གི་ནང་ནས་ཡིན་ན་ད་ནི་དེ་གི་ཐད་གཏོང་ཡིན་ནི་དེ་དེ་མོ་དེ་ཡོད་ན་ཧ་ཅང་ཡག་གི། དེ་མ་དགོས་ཁྱེར་ཞིག་གི་བན་དེ་ཅོ་མོ་ཟིག་གི་ཐད་གཏོང་ཡིན་ན་ད་ནི་དེ་གི་མི་བཟང་ཅི་ཞིག་མ་གོ། དེ་གི་གཙོ་བོ་ནང་དོན་ན་ལྟ་དགོས་དེ་གི་རེད། ཐད་གཏོང་བཟང་ན་ཅིག་ལྟ་གི་མེད། གཙོ་བོ་ནང་དོན་ན་ལྟ་དགོས། ནང་དོན་ཙག་ཙོག་ད་གི་དེ་གི་ཏག་ཏག་ཡིག་ད་ནི་ན་ཐད་གཏོང་མ་དགོས་ཁྲི་ཐོག་གི་བསྡད་དེ་བཤད་གི་བསྡད་ན་དེ་དེ་བཙོག་གི་ཡིན་ན་དེ་གི་འོ་ཡ། ནང་དོན་བཟང་ང་བཤད་དེ་ཁྱེར་འོང་ན་ནི་ད་ཆུ་ད་ཁ་སང་དེ་རིང་བཤད་ན་དེ་གི་དེ་གི་སྒོ་བརྒྱབ་འགྱོ་རྒྱུ་རེད། ད་ནི་དེ་གི་དེ་མིན་ན་དེ་གི་ད་ཡ་རབས་གི་དེ་གི་བྱ་བ་དེ་འདྲ་དེ་གི་ཆ་ག་ལ་གོ་རྟོགས་དེ་འདྲ་དེ་གི་ས་སྐྱེད་དེ་གི་སྤྱི་ཚོགས་ཡར་རྒྱས་ལ་འགྱོ་སྐྱེད་ད་ནི་དེ་གི་དེ་འདྲ་དེ་གི་ཀུན་སྤྱོད་ད་ནི་ཀུན་སློང་དེ་གི་བཟང་ང་འགྱོ་སྐྱེད་ཅིག་དེ་མོ་སྐད་ཆ་རེ་དེ་གི་བཤད་རྒྱུ་ནི་ན་དེ་གི་ད་དེ་བཤད་ན་ཡག་གི་ཡིན་ན་དེ་གི་དེ་བཤད་ན་དེ་གི་དེ་གི་ཡག་ནི་རེད། ཐད་གཏོང་ཡིན་ན་ཐད་གཏོང་ཅིས་དེ་གི་རེད། འོ་དེ་འདྲ་ཟིག་གི་ནི་ཕྱིར་ངོ་མ་ངོ་མ་བཤད་ན་དེ་གི་དགོས་བོ་ནི་རེད། དེ་གི་ཁ་སང་དེ་རིང་གི་དེ་འདྲ་དེ་གི་དུས་རབས་འདི་ལ་དེ་གི་སྒེར་གྱི་འཕྲིན་སྦྱོར་གི་དུས་རབས་ཟེར་ཡི་དེ་གི་དེ་མོ་ཟེར་བོ་རེད། སྒེར་གྱི་འཕྲིན་སྦྱོར་གི་དུས་རབས་ཟེར་ཡི་དེ་ཆི་རེད་ཟེར་ནི་ན་དེ་གི་རྒྱ་གི་ནང་འདྲ་ཟིག་ཁ་ཆེ་བོ་ད་ནི་དེ་གི་གཅིག་གི་དེ་འདྲ་དེ་གི་ཡ་དེ་གཅིག་མཉམ་འཕྲིན་འདྲ་དེ་མོ་གི་ལམ་གི་ནི་དེ་གི་ཁེ་གཅིག་ཨ་ཙི་ཟིག་ཡོད། དེ་གི་ཁེ་མང་བོ་ཟིག་ཡོད། ཁེ་ཀྱག་ཀྱག་ཟིག་ཡོད་ཟིག་ཡོད། དེ་གི་ཤོབ་བཤད་དེ་དེ་ཟིག་ཡོད་དེ་དེ་ས་ས་གཅིག་གི་འདི་ཐད་གཏོང་ནི་ཞིག་གི་མོ་བརྒྱུད་གི་ཀྱང་ད་ད་ད་ཤོབ་སྐུ་བ་གཏོང་གི་ན་དེ་ཤོབ་སྐུ་བ་དེ་ཤོབ་བཤད་དེ་དེ་མ་རེད། འདི་མོ་ཟིག་རེད་ཟེར་ཡི་ཆ་གི་དེ་ཡི་གཏོང་འདྲེ་རེད། དེ་འདྲ་བ་ཟིག་གི་སྤྱི་ཚོགས་ཀྱི་ཐོག་ནས་ཡིན་ན་ད་ནི་དེ་གི་དེ་གི་ཅིག་དྲང་བདེན་མ་ཡིན་པ་ད་ནི་ཅིག་དེ་མོ་ཟིག་དེ་ཡིན་ནི་ཡིན་ན་ད་ནི་ད་དེ་བས་ཀྱང་ཟིག་ས་མེད་ཅག་ནི་ཡིན་ན་ད་ནི་ཐད་གཏོང་ཡིན་ནི་བྱེད་གི་དེ་གི་མར་སོང་ཁྱེར་འོང་ད་ནི་དེ་གི་དེ་བདེན་དེ་གི་བདེན་པ་བདེན་ཚ་བཞག་དེ་གི་རྫུན་པ་རྫུན་ཚ་བཞག་དེ་རིགས་ག་དེ་གི་ཡེ་ག་ཐད་གཏོང་ཡག་ག་ཡིན་ན་དེ་མོ་ཡིན་ནི་རེད། དེ་གི་ད་སྡུག་པོ་ཡིན་ན་ཅང་དེ་དེ་གི་ཐམས་ཅད་ནི་རེད། ཅང་ཐད་གཏོང་མིན་ན་དེ་གི་ཁྲི་ཐོག་གི་བསྡད་དེ་དེ་གི་བྱ་གི་བསྡད་ན་དེ་བས་སྡུག་གི་རེད། དེ་མོ་རེད་ནི་དེ་གི་དེ་ཕྱིར་ན། དེ་རེད། ད་ནི་ད་ཡིན་ན་ད་ནི་ཅིག་དེ་མོ་དེ་གི་ཅིག་བཤད་པ་འདྲ་མི་འདྲ་དེ་གི་ཡེ་གི་འདུག་ནི་འདྲ་ར། ད་དེ་མོ་སྐོར་དེ་ལ་ཧ་ཅང་གི་གཟབ་གཟབ་དགོས་འདྲེ་ནི་མི་འདི་ཞིག་གི་དེ་གི་ནང་དུ་ན་ནི་ད་རང་གི་དེ་ཤ་ག་རྒྱུན་དུ་ཉན་དེ་རིགས་བསྡད་ནས་ན་མ་ར་བསམ་བློ་ད་གང་དང་གང་ན་ཇེ་སྡུག་ད་ཇེ་སྡུག་ག་འགྱུར་གྱི་ཇེ་ངན་ན་འགྱུར་གྱི་དེ་མ་གཏོགས་པ་མེད་ནི་དེ་མོ་ཡིན་ན། དེ་ད་དེ་ཁྱད་པར་དུ་བྱམས་སྙིང་རྗེ་དེ་གི་མེད་པ་གི་དེ་གི་ལོག་འགྱུར་གྱི་དེ་རེད། དེ་མོ་ཡིན་ན་དེ་གི་ད་དེ་ཚོའི་སྐོར་དེ་ལ་དེ་གི་གཟབ་གཟབ་ཡེད་དགོས་ནི་རེད་གསུངས་རེད། དེ་ཚོའི་སྐོར་དེ་ལ་དེ་གི་ཁ་ལན་མ་ཡེད་གསུངས་རེད། བྱམས་དང་སྙིང་རྗེ་མེད་པར་རྒྱུ་བྱེད་པའི། འོ་ད་དེ་མོ་ཟིག་གི་མྱིང་ང་གྲོགས་ངན་པ་ཟེར་གྱི་དེ་དེ་མོ་ཟིག་རེད། སྡིག་གྲོགས་ཟེར་གྱི་དེ་དེ་མོ་ཟིག་གི་མྱིང་ང་ཟེར་འདྲེ་ཟེར་འདྲེ་ན་ད་དེ་གཟབ་གཟབ་དགོས་གསུངས་རེད། གྲོགས་ངན་སྤང་བ་རྒྱལ་སྲས་ལག་ལེན་ཡིན་གསུངས་དུས་དེ་གི་དེ། ང་ཅག་ག་སོ་སོའི་སྐྱེ་བོ་སྤྱིར་བཏང་བ་ཟིག་ག་བསམ་བློ་བཏང་ན་ཀྱག་ཀྱག་གི་དེ་གི་གལ་ཆེན་པོ་ཟིག་ནི་རེད། ཤུགས་རྐྱེན་འདི་ཧ་ཅང་གི་དེ་གི་ཆེན་པོ་དེ་གི་ཐེབས་ནི་རེད། འོ་དེ་གི་རེད། གྲོགས་གི་དེ་གི་ཤུགས་རྐྱེན་འདི་ཀྱག་ཀྱག་གི་དེ་གི་ཆེ་བོ་ཟིག་དེ་གི་ཐེབས་ཀྱི་ཟིག་ཡིན་ནི་རེད། དེ་གི་དེ་ཞིག་གི་སྐོར་དུ་དེ་གི་ད་གྲོགས་གི་དེ་གི་ཤུགས་རྐྱེན་ཐེབས་ཀྱི་སྐོར་དུ་དེ་གི་མིའི་སེམས་ཁམས་མ་ད་དེ་གི་ད་རེས་དེ་གི་ཤུགས་རྐྱེན་ལས་ཐེབས་ད་ནི་དེ་གི་ད་དེ་མིན་ཚ་མང་ཟིག་ག་དེ་གི་ཐེབས་རྒྱུ་བོ་ནི་རེད། དེ་གི་ད་དེ་ཞིག་གི་ཐོག་ལ་དེ་གི་ཞིབ་འཇུག་ད་དེ་མོ་མང་བོ་ཡི་བདེན་དཔང་མང་བོ་ཡོད་རེད། དེ་གི་ད་དེ་ཞིག་བདེན་དཔང་དེ་ཞིག་ག་དེང་སང་ཞིབ་འཇུག་མིན་ན་ངར་ཞིག་གི་གནའ་བོའི་ཟིག་བོ་ཀྱི་དེ་རེད། བླ་མ་གོང་མ་རྣམས་ཀྱིས་དེ་གི་མིན་ན་དེ་གི་ངར་ཞིག་གི་ཧར་བལྟས་བཞག་ན་དེ་གི་གོ་བ། དེ་ཕྱིར་ན་གྲོགས་ངན་པ་དེ་ཞིག་ག་ད་ཁི་ཆི་ཟིག་དེ་གི་རྒྱང་རིང་བོ་ཡི་དེ་གི་རེད། གྲོགས་བཟང་ང་དེ་དེ་གི་འགྲོགས་དགོས་འདྲེ་ཟེར་འདྲེ་རེད། དེ་གི་གྲོགས་ངན་སྤང་བ་རྒྱལ་སྲས་ལག་ལེན་ཡིན་གསུངས་པ་གི་དེ་གི་ད་དེ་འཇིག་རྟེན་གི་ཡིན་ན་དེ་གི་གྲོང་བ་ཟིག་གི་ཚོ་བ་ཟིག་གི་ནང་ནས་ཡིན་ན་དཔེར་ན་འཇིག་རྟེན་དེ་གི་ཁྱིམ་པ་ཕོ་མོ་ཟིག་དེ་ཡིན་ན་ད་ཚོ་བ་ཟིག་གི་ནང་ན་ཡིན་ན་དཔེར་ན་རྐུ་ཡེ་ནི། འོ་དེ་འདྲ་དེ་འདྲ་དེ་ཤོ་བྱ་ནི་དེ་གི་ད་དེ་གི་ཤོ་རྒྱ་དེ་འདྲ་དེ་གི་རྐུ་ནི། ཚེ་ཐར་བྱ་ནི། བྱེ་སོང་དེ་འདྲ་དེ་གི་རྒྱག་ནི། ད་དེ་འདྲ་བ་ཟིག་གི་ནི་དེ་གི་འདྲ་མི་འདྲ་སྣ་མ་སྣ་ཚོགས་པ་ཉ་དུད་དེ་འདྲ་དེ་གི་འཐེན་ནི། ད་འདྲ་བ་ཟིག་གི་ནི་དེ་གི་ད་རེས་དེ་གི་ཕྱི་རྐུ་ཡེ་ནི་དེ་གི་ནང་བསྡམ་མ་རེད། ནང་རྐུ་ཡེ་ནི་ཕྱི་བསྡམ་ཡེ་ནི། དེ་མོ་སྐོར་བ་ཡོད་ན་དེ་གི་དེ་ཅན་པོ་གྲྭ་བ་དེ་གི་འགྲོགས་གི་ད་དུས་དེ། དེ་འདྲ་དེ་གི་ད་ཇེ་སྡུག་ཇེ་སྡུག་ཇེ་སྡུག་ཁུར་གེ་ཡང་དེ་འདྲ་ཟིག་གི་དེ་གི་ལོག་འགྱོ་རྒྱུ་རེད་ཟེར་རེད། ལོག་འགྱོ་རྒྱུ་རེད། ད་ནི་དེ་གི་ད་དེང་སང་དེ་གི་ཡང་ཀྱག་ཀྱག་གི་དཀའ་མོ་ཡིན་དགོས་ནི་རེད། ད་ཁྱེད་རྣམ་པ་ཐམས་ཅད་དེ་གི་དེ་མཁྱེན་གི། ད་དེ་ད་ཆ་གི་སྐོར་དུ་མང་ཟིག་ཟེར་མི་དགོས་གི། ཆ་གི་ཤེས་བཞིན་པ་རེད། དེ་གི་ད་ངར་ཆ་གི་ཉམས་ལེན་ཉིད་མི་དོན་རེད་ནི་མི་དེ་གི་འདི་ཞིག་གི་སྐོར་དུ་དེ་གི་ཤེས་ད་ཆ་གི་ད་ཅང་མི་ཤེས་ནི་ཟིག་ཡོད་ནི་མ་རེད། དེ་གི་ད་གྲོགས་ངན་སྤང་བ་རྒྱལ་སྲས་ལག་ལེན་ཡིན་གསུངས་པ་གི། དེ་གི་གྲོགས་ངན་སྤང་བ་རེད། དེ་གི་ད། དགེ་བའི་བཤེས་གཉེན་ལ་བསྟེན་པ་རེད། དེ་གི་གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་གསུངས་ནས། གང་ཞིག་བསྟེན་ན་ཉེས་པ་ཟད་པར་འགྱུར་ཞིང་། དེ་གི་ད་དགེ་བའི་བཤེས་གཉེན་བླ་མ་དགེ་བའི་བཤེས་གཉེན་ཟེར་གྱི་དེ་ཆི་མོ་ཟིག་རེད་ཟེར་ནས་ཡིན་ན་དེ་གི་ད་མདོ་སྔགས་ད་ཐེག་པ་ཆེ་ཆུང་ཡོངས་རྫོགས་ཀྱི་ནང་ན་བླ་མ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་དེ་གི་ཅང་མང་མ་ཆེ་ན་ཉུང་མི་ཆེ་ཆེ་ཟིག་ཏུ་བཤད་དེ་བཞག་ཡོད་རེད། དེ་གི་རེད། དགེ་བའི་བཤེས་གཉེན་ཟེར་གྱི་འདི་མོ་ཟིག་དགོས་ཟེར་དེ་གི་བཤད་དེ་བཞག་ཡོད་ནི་རེད། ད་ནི་དེ་གི་ད། མ་མཐའ་མ་མཐའ་ཡིན་ན་དེ་གི་ཆི་མོ་ཟིག་རེད་ཟེར་ན། ད་དཔེར་ན་ད་དགེ་བའི་བཤེས་གཉེན་ཟིག་ཡིན་ན་དེ་གི་ཁྱོད་དེ་འདྲ་དེ་གི་ཆ་རྐྱེན་གཅིག་བས་ཚང་མི་ཉན། དེ་གི་རེད། དེ་གི་ད་དཔེར་ན་ང་ཞིག་གི་མདོ་སྔགས་ཞིག་གི་ནང་མང་བོ་ཡོད་ནི་ར། གཅིག་བས་དེ་གི་ད་རེས་དེ་གི་ཚང་མི་ཉན། གཅིག་བོ་དེ་དེ་གི་ཁྱེར་བལྟས་ན་གང་གི་དགའ་གི་ཟེར་ནས་ན། ད་དེ་བསམ་པ་བྱང་ཆུབ་སེམས་ཡིན་ཟེར་བཞག་ཡོད་རེད། དེ་གི་རེད། དེ་གསུངས་ཡོད་རེད། དེ་གི་གཞན་གང་མ་ཚང་ན་དེ་གི་དྲག་གི། དེ་གི་རེད། བྱམས་པ་བྱང་ཆུབ་ཀྱི་སེམས་ཡོད་ཚ་ཟིག་ཡིན་ན་དེ་གི་བསྟེན་བཞག་ན་ཆོག་གཞན་ཆི་མོ་ཟིག་དེ་གི་ཚང་ན་འདྲ་གི། བསམ་པ་བྱང་ཆུབ་ཀྱི་སེམས་མ་བོ་ཙིག་གི་ཐེག་པ་ཆེན་པོ་དབང་དུ་བྱས་ན་བསྟེན་ན་དོན་དག་ཡོད་ནི་མ་རེད། དེ་དེ་མོ་ཟིག་རེད། དེ་དཔེར་ན་ད་རེས་ཟེར་གྱི་བོ་དེ་རེད། དེ་གི་ད་མདོར་ན་དགེ་བའི་བཤེས་གཉེན་ཟིག་གི་ནི་དེ་གི་ད་ཡོན་ཏན་གི་ནང་ནས་གཅིག་བས་དེ་གི་མདོར་ན་དེ་གི་ཚང་གི་མེད། དེ་གི་གཅིག་དེ་གང་ཁྱེར་གི་ཚང་དགོས་ན་དེ་གི་ཆོག་གི། དེ་སུ་སྡོམ་ཟེར་ནས་ན་འོ་ད་བྱང་ཆུབ་ཀྱི་སེམས་དེ་གི་དེ་ཚང་ག་ད་རེས་དེ་གི་འདི། དེ་ཚང་མ་ཚང་ལྟ་དགོས་རེད། དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་རོ། དེ་ཚང་བོ་ཟིག་གི་ད་དེ་གི་བླ་མ་བསྟེན་བཞག་ནས་ཡིན་ན་དེ་གི་གནད་དོན་ཟིག་རྩ་བ་ནས་ཡོད་ནི་མ་རེད། དེ་རེད། དེ་གི་ད་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་གི་མ་བོ་ནས་བཟུང་སྟེ་དེ་གི་ད་ཅིག་དེ་གི་རྣམ་པའི་དེ་གི་ཧར་བལྟས་ན་ཆི་འདྲ་ཟིག་ཡིན་ནི་ཟིག་གི་ད་ནི་དེ་གི་ད་དེ་དཀའ་མོ་ཡིན་ནི་རེད། དེ་གི་ད་མཐའ་བཞི་སྔ་མ་དེ་འདྲ་དེ་གི་བླ་སློབ་ཀྱི་བར་དེ་གི་འགལ་བ་སོང་ཁྱེར་འོང་ད་ནི་དེ་གི་དེ་ཆ་ག་དམ་ཚིག་ཉམས་མེད་དེ་གི་དེ་རིང་འགྱོ་གི་མ་གཏོགས་པ་དེ་གི་དཀའ་མོ་ཡིན་ནི་རེད། ད་དེ་དེ་ཕྱིར་ན་ནི་དེ་གི་གལ་ཏེ་དགེ་བའི་བཤེས་གཉེན་ཟིག་ག་ཆ་རྐྱེན་གཅིག་བས་ཚང་མ་ཆོག་ན་འོ་ད་བྱང་ཆུབ་ཀྱི་སེམས་ཚང་བོ་ཟིག་གི་ཉན་རེད། དེ་གི་དེ་མོ་རེད། དེ་དེས་ན་གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་ཟེར་འདྲ་དེ་གི་ད་ཉེས་པ་གང་ཡིན་གཙོ་བོ་དེ་དེ་གི་ཐེག་པ་ཆེན་པོའི་ལམ་གི་ཡིན་ན་ཉེས་པ་མང་བོ་ཡོད་ནི་རེད། ད་ནི་གཙོ་བོ་རང་དོན་ཡིད་བྱེད་ཀྱི་བསམ་པ་དེ་རེད། དེ་གི་ད་ང་ཏག་ཏག་ཟེར་ཁྱེར་འོང་ད་ནི་དེ་བསམ་གི་འདུག་སྐྱེ་བོ་ཉེས་པ་ཐམས་ཅད་པོ་སྡོམ་འགག་འབྱུང་བོ་ཐམས་ཅད་པོ་དེ་གི་རྩ་བ་ངོ་མ་བོ་དེ་གི་བདག་འཛིན་ཡིན་དགོས། བདག་གཅེས་འཛིན། དེའི་ནང་གི་བདག་འཛིན་གི་ནང་གི་བདག་གཅེས་འཛིན་ཡིན་དགོས་ནི་རེད་ནི་དེ་གི། དེ་དེ་གི་ད་གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། སྤྱིར་ཉེས་པ་ཁ་ཚང་གང་ཡིན་ན་ཟད་ན་ཅང་ལས་བཟང་ད་ནི་ད་ཐེག་པ་ཆེན་པོའི་ལམ་ནས་བདག་གཅེས་འཛིན་འདི་གི་ཅུང་ཟད་ཙིག་མར་ཁ་ཅིག་ཟིག་དེ་གི་ཇེ་ཉི་མ་དེ་གི་ཇེ་ཞན་ན་དེ་གི་འགྱོ་གི་རེད། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་ཟེར་འདྲ་ཁྱེད་ཤེས་གི་འདང་ཟིག་རྒྱོབ་ད། ད་བླ་རུང་སྒར་འདི་ན་ནི་དེ་གི་འཛིན་གྲྭ་དེ་གི་སྣ་མ་སྣ་ཚོགས་པ་གི་དེ་གི་བླ་མ་དགེ་བའི་བཤེས་གཉེན་མཁན་པོ་དང་མཁན་མོ་དེ་གི་ཆི་མོ་ཟིག་མ་གི། ད་ ད་འདང་རྒྱོབ་ད་དེ་བས་དེ་བས་ངར་ཆེ་གི་དེ་རང་གི་བླ་མ་དེ་གི་ད་རེས་དེ་གི་ཆོས་ཚིག་བཞི་ཟིག་ཐོབ་ན་ད་ནི་དེ་ལ་བླ་མ་ཟིག་ག་དེ་གི་བརྩི་དགོས་འདྲེ། ད་ནི་ད་ཡིན་ན་ད་ནི་དེ་གི་འདང་རྒྱོབ་ད་ནི་དེ་གི་ངོ་མའི་ངོ་མ་བོ། བླ་མ་སུ་ཟིག་བསྟེན་ན་དེ་འཕྲོ་དེ་གི་རང་རང་སོ་སོའི་རྒྱུད་ལ་དགེ་སེམས་སྐྱེ་གི། དེ་གི་བླ་མ་སུ་ཟིག་བསྟེན་ན་དེ་འཕྲོ་དེ་གི་ད་རེས་གཞུང་བཀའ་པོད་ལྔ་བོ་ཤེས་གི། བླ་མ་སུ་ཟིག་བསྟེན་ན་རྩོད་པ་མཁས་གི། དེ་གི་ད་དེ་རིགས་ཀྱིས་དེ་གི་བལྟས་ད་ནི་དེ་གི་གཙོ་བོ་ངོ་མ་བོ་དེ་འཕྲོ་དེ་གི་ཅིག་དགེ་སེམས་དེ་གི་ད་རེས་དེ་གི་སྐྱེ། ད་བསམ་པ་བྱང་ཆུབ་ཀྱི་སེམས་དེ་མོ་ཡིན་ན་ཅང་གོང་ན་མེད་པ་རེད། དེ་གི་ད་དེ་ཅན་པོ་དེ་དགེ་བའི་རྩ་བ་ངོ་མ་ཡིན་རེད། ཇོ་བོ་རྗེ་ཨ་ཏི་ཤ་གི་ད་ནི་ཁོང་གི་དེ་གི་བླ་མ་ད་དེ་གི་རྒྱལ་ས་ཟིག་ཡོད་ཟེར་རེད། དེ་གི་བླ་མ་ལ་ལ་གི་དེ་འཕྲོ་དེ་གི་ད་རེས་དེ་གི་མཚན་གི་བཟུང་དུས་ཅིག་གི་དེ་གི་རང་ཕྱིར་དང་ཙམ་ཟིག་ཟིག་བླ་མ་ལ་ལ་གི་དེ་འཕྲོ་དེ་གི་ད་རེས་མཚན་གི་བཟུང་དུས་ཐལ་མོ་རེ་བཞར་གྱིན་ཟིག་དེ་གི་ཇོ་བོ་གསེར་གླིང་པ་ཟེར་ད་ནི་ཞིག་གི་དེ་གི་ཐལ་མོ་སྤྱི་བོ་ར་བཞར་རེ་དེར་ཡེ་གྱིན་ཟིག་གི་དེ་ན་དེ་གི་དེ་སློབ་མ་རྣམས་ཀྱིས་དྲིས་ཡིས་བླ་མ་ཇོ་བོ་རྗེ་དེ་གི་ཁྱེད་ཀྱི་ཆི་ཟིག་རེད། བླ་མ་ལ་ལ་གི་མཚན་གི་བཟུང་དུས་ནི་ཞིག་རང་ཨ་ཅིག་ཕྱིར་བཏང་ཟིག་དེ་ཅང་ཨ་ཅིག་ཟིག་དེ་གི་དེ་མོ་ཅིག་ག་དེ་གི་རྣམ་འགྱུར་ཁྱད་པར་བ་མ་གི། ལ་ལ་ནི་ཅང་རང་དེ་གི་ད་ཐལ་མོ་རེ་ཙང་འོ་སྐྱབས་སུ་མཆི་ཅན་པོ་དེ་མོ་ཟིག་ལ་ལ་དེ་ནི་ཀྱག་ཀྱག་གི་ཐལ་མོ་སྦྱར་གི། དེ་བླ་མ་ཆེ་ག་ཅིག་དེ་གི་ཡོན་ཏན་ཆེ་ཆུང་ཟིག་གི་ཁྱད་པར་ཟིག་རེད། ད་ཆི་ཟིག་རེད་ཟེར་དུས་དེ་གི་འོ་ཁོང་གི་བླ་མ་ཁོང་གི་རྒྱལ་ས་ནང་ཟིག་ཡོད་ད་ནི་དེ་གི་ཡོན་ཏན་ཡོད་ཚ་ཟིག་མ་གཏོགས་ཡོན་ཏན་མེད་ཚ་ཟིག་མེད། ཡོན་ཏན་ཆེ་བོ་ཡོད་ཆུང་ཆུང་བ་ཡོད་ད་ནི་རྣམ་པའི་ཡོན་ཏན་སྣ་གཅིག་མེད་ཚ་གཅིག་མེད་ད་ནི་དེ་གི་བཀའ་དྲིན་ཆེ་ཆུང་ལ་དེ་གི་ཁྱད་པར་ཆེན་པོ་ཡོད་གསུངས་ནས་དེ་གི་ཇོ་བོ་གསེར་གླིང་པ་ཁོང་བྱང་ཆུབ་ཀྱི་སེམས་སྐྱེ་ས་བོ་ཡོད་ནི་དེ་རེད་གསུངས་ནས་དེ་མོ་གསུང་རྒྱུ་ཡོད་ན་དེ་གི་ད་དེ་འདྲ་བོ་ཟིག་ཡིན་འདྲེ་ནི་དེ་གི་དེའི་ཕྱིར་ན། དགེ་བའི་བཤེས་གཉེན་ཡིན་ན་ད་ནི་དེ་གི་ད་གཙོ་བོ་ངོ་མ་བོ་དགེ་སེམས་སྐྱེ་ནི་དེ་མོ་ཟིག་བསྟེན་དགོས་ནི་རེད། དེ་གི་དེ་གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་ཟེར། ཉེས་པ་དེ་གི་གཙོ་བོ་དེ་གི་བདག་གཅེས་འཛིན་གི་དེ་གི་ད་རེས་ད་གཙོ་བོ་དེ་ཟད་དགོས་འདྲེ། གཞན་པ་ཆ་ག་ཆེ་ཟད་ན་ཆུང་ཟད་ན་ཆོག་གི། དེ་གི་ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི་ཟེར་ཡི་ད་ནི་ཡོན་ཏན་ད་ལྟ་ཡང་དེ་གི་སྣ་མ་སྣ་ཚོགས་པ་ཟིག་ཡོད་ནི་རེད། ད་གཙོ་བོ་བྱང་ཆུབ་ཀྱི་སེམས་དེ་གི་རེད། དེ་གི་དེའི་ཐོག་དེ་གི་ད་དེ་གི་དཔེར་ན་ཐོས་པའི་ཡོན་ཏན་སྒོམ་པའི་ཡོན་ཏན་དེ་གི་བསམ་པའི་ཡོན་ཏན་ལ་སོགས་པ་ཐ་ན་འཇིག་རྟེན་མྱི་ལུགས་ཀྱི་ཡོན་ཏན་འདྲེ། གང་ཡིན་ན་ད་ནི་གོང་ནས་གོང་དུ་འཕེལ་ན་འཕེལ་ནི་རེད། ད་ནི་གཙོ་བོ་ངོ་མ་བྱང་ཆུབ་ཀྱི་སེམས་ད་འཕེལ་དགོས་ནི་རེད། དེ་གི་ད་ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། ད་དེ་ལྟ་བུའི་བཤེས་གཉེན་དེ་དགེ་བའི་བཤེས་གཉེན་ཟེར་རྒྱུ་བོ་དེ་དེ་མོ་ཟིག་རེད་ཟེར་འདྲི། དེ་གི་དེ་ནི་ཁྱེད་རྣམ་པས་དེ་འཕྲོ་དེ་གི་ད་རེས་དེ་གི་ད་མདོ་སྡེ། ད་རེས་དེ་གི་ཕལ་པོ་ཆེ་དེ་གི་ད་རེས་མདོ་སྡེ་རྒྱ་ཆེར་རོལ་པ་དེ་སོགས་ལ་དེ་གི་བལྟས་ད་སྔ་མ་ན་དེ་འཕྲོ་དེ་གི་བྱང་ཆུབ་སེམས་དཔའ་ནོར་བཟང་གི་དགེ་བའི་བཤེས་གཉེན་རྒྱལ་ས་དེ་འཕྲོ་དེ་གི་བསྟེན་ཚུལ་དེ་དེ་གི་ཡོད་རེད། དེ་གི་ད་དེ་སོགས་ལ་སོགས་པའི་ནང་བལྟས་དེའི་ནང་དུ་ན་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་ལ་དགེ་བའི་བཤེས་གཉེན་བསྟེན་པའི་དགེ་བའི་བཤེས་གཉེན་བསྟེན་ཚུལ་གྱི་ཕན་ཡོན། དགེ་བའི་བཤེས་གཉེན་ཟེར་རྒྱུ་བོ་ཆི་མོ་ཟིག་ཡིན་ཚུལ། ཧ་ལས་པ་གི་རྒྱ་ཆེན་པོ་ཟིག་དེ་གི་དེ་བས་རྒྱ་ཆེ་ཟིག་མེད་ནི་ཟིག་གསུངས་རེད། དེ་གི་དེ་དེའི་ནང་བལྟས་ད་ནི་དེ་གི་དེ་རིགས་རེད། ད་དགེ་བའི་བཤེས་གཉེན་ཟིག་དེ་གི་བསྟེན་ནི་ཡིན་ན་དེ་གི་རང་གི་དེ་གི་ད་རྒྱུད་ལ་ནི་དགེ་སེམས་ཡག་སྐྱེ་གི། ད་དགེ་སེམས་དགེ་སེམས་ཟེར་ན་ཐེག་པ་ཆེན་པོའི་ལམ་ནས་བྱང་ཆུབ་ཀྱི་སེམས་མ་ཟེར་བོ་རེད། དེ་གི་བྱང་ཆུབ་ཀྱི་སེམས་མིན་ནི་བཟུང་སྟེ་ཆ་ག་དགེ་སེམས་མི་ཟེར་ནི་རེད་ཟེར་ན་ཟེར་ཟེར་ནི་རེད། ད་ནི་ད་གཙོ་བོ་ཟེར་བོ་གཙོ་བོ་དེ་རེད་ནི། དེ་གི་དེ་ལྟ་བུའི་བཤེས་གཉེན་དམ་པ་རང་གི་སེམས་ལས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད་ནི། དེ་གི་ད་ངར་ཆེ་གི་དེ་ཡིན་ན་ད་ནི་ད་དཔེར་ན་བླ་རུང་སྒར་གྲྭ་ཟིག་གི་དེ་གི་ལོ་མང་བོའི་བར་དུ་དེ་གི་བསྡད། ད་ལོ་15་ཟེར་བོ་ནི་རེད། དེ་གི་ད་རེས་ད་རྒྱལ་ཁབ་གི་འདི་ན་ལོ་15་ཡིན་མི་ཆོག་ཟེར་མང་བོ་བཤད་གོ་རེད། དེ་གི་ངར་ཆེ་གི་ལོ་15་མིན་ཟིག་གི་ཞིག་གི་རྩ་བ་ནས་དེ་གི་དཔེ་ཆ་ཟིག་དེ་འཕྲོ་དེ་གི་ད་རེས་ལྟ་གི་དེ་གི་ཡོང་ནི་མ་རེད། ཤི་ཁ་ཉན་ནི་མ་རེད། བོད་བརྒྱུད་ནང་བསྟན་ཟེར་གྱི་དེ་འདི་མང་བོ་དེ་གི་བཞེངས་གི་བོ་རེད་ཟེར་བོ་རེད། ད་ནི་ད་མཐའ་བཞི་ང་མ་ཆེན་འགྱོ་ཅིག་ག་མི་ཤེས། ད་ནི་ད་ང་ཚོ་འདྲ་ཡིན་ན་ལོ་15་ཡིན་ནི་རེད། ད་ནི་ད་ལོ་15་བསྡད་དེ་ཁྱེད་རང་གཞུང་བཀའ་པོད་ལྔ་བོ་མཐར་ཕྱིན་བཞག་ནི་ཡིན་ན་ད་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡོད་གི། རང་རང་གི་མི་གོ་ས་མེད་ག། དེ་མ་ཡོད་ནི་བཟུང་སྟེ་ད་ཅང་དེ་རིག་གནས་མང་བོ་ཟིག་ཤེས་བཞག་རེད། དེ་ཤེས་རིག་མང་བོ་ཟིག་ཤེས་བཞག་རེད་མ་གཏོགས་པ་གཞན་ཅིག་དོན་དག་ཆེ་བོ་ཟིག་ཐོན་ཡག་གི་ཟེར་དགོས་ན་མ་གི་ཟེར་དགོས་ན་དཀའ་མོ་ཡིན་ནི་བསྡད་བོ་རེད་རེད། དེ་མོ་ཟིག་རེད་ནི། དེ་གི་དེ་དེ་ཡིན་ཟིག་གི་ནི། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་གཅེས་པར། ལུས་བས་ད་སྲོག་བས་ཀྱང་གཅེས་པར་འཛིན་དགོས་རེད། དེ་གི་ད་དེ་མོ་བཤེས་གཉེན་ངོ་མ་ངོ་མ་གི་བཤེས་གཉེན་ཟིག་ཡིན་ན་གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་ཟེར་ཡི་ད་ནི་རེད། དེ་དེ་མོ་ཟིག་རེད་ནི། དེ་གི་ད་དེ་ཐེག་པ་ཆེན་པོ་ང་ཅག་གི་གསང་སྔགས་རྡོ་རྗེ་ཐེག་པ་གི་ལུགས་ལ་དེ་འཕྲོ་དེ་གི་ད་བླ་མ་ད་ཨ་ཙི་ཟིག་ཡིན་དགོས་ཟེར་ཁྱེད་རང་དེ་རིགས་དེ་གི་བཤད་རེད། དེ་འཕྲོ་དེ་གི་ད་ང་ཅག་གི་བོད་བརྒྱུད་ཀྱི་ནང་བསྟན་ད་གསང་སྔགས་ལ་སྐུར་བ་འདེབས་ནི་ཆ་གི། ཨོ་དེ་འཕྲོ་དེ་གི་ད་རེས་དེ་གསང་སྔགས་གསང་སྔགས་ཟེར་གྱི་དེ་བླ་མ་དེ་འཕྲོ་དེ་གི་ཏག་ཏག་དེ་ནི་དེ་གི་ཡ་ར་དེ་བཀུར་གྱི་དེ་མོ་ཏག་ཏག་མ་གཏོགས་པ་གཞན་ཅང་འོང་ནི་མ་རེད། གཙོ་བོ་དེ་ནི་དེ་གི་མྱི་སྒེར་དེ་འཕྲོ་སྒེར་བཀུར་རིང་ལུགས་ཟེར་ཁྱེད་རང་སྒེར་ཏག་ཏག་ཡར་བཀུར་གྱི་རེད། དེ་གི་མྱི་གཅིག་དེ་ཡར་བཀུར་ཡ་ཙིག་དེ་རེད་གི་འདུག་ཅན་པོ་དེ་སྒེར་བཀུར་རིང་ལུགས་ཟེར་འདྲ་བོ་དེ་གི་དེ་མོ་ཟིག་རེད་ཟེར་ཟེར་བོ་རེད། ད་ནི། དེ་ཡིན་ནི་མ་རེད། ང་ཅག་གི་དེ་ད་རེས་མདོ་སྔགས་མིན་ན་མདོ་ཡང་འདི་མོ་ཟིག་ཡིན་ནི་རེད། དེ་རེད། དེ་དེ་མོ་གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་གསུངས་རེད། དེ་བཟླས་གི་དེ་ད་དགེ་བའི་བཤེས་གཉེན་དེ་ཡག་པ་ཟིག་བསྟེན་རྒྱུ་དེ་ད་གལ་ཆེན་པོ་རེད། དེ་ད་ང་ཅག་གི་དཔེར་ན་སྒར་ན་ཡོད་ན་དེ་ད་རི་ཁྲོད་ད་དེ་གང་ན་ཡོད་ན་དེ་ཆ་ག་ད་གང་ལྟར་རམ་དོན་ན་རང་གི་བ་ན་མ་བ་ན་དགེ་བའི་བཤེས་གཉེན་རེ་བསྟེན་ཡོད་རེད། ད་ནི་དེ་ད་ང་ཅག་གི་འཇིག་རྟེན་གི་ཁྱིམ་པ་ཕོ་མོ་ཟིག་དེ་ཡིན་ན་ད་ནི་དེ་དེ། དགེ་བའི་བཤེས་གཉེན་ཟིག་དེ་ཡིན་གཅིག་མིན་གཅིག་ཡོད་དགོས་ནི་རེད། ད་གི་རང་གི་དད་པ་ཡེད་ས་ད་ནི་ད་རང་ང་ཅིག་དད་པ་ཡེད་ཐལ་མོ་སྦྱར་དགོས་ད་ནི་ཟིག་གེ་ད་ནི་ད་གི་གཙོ་བོ་དེ་མི་ཡོང་གི། གཙོ་བོ་ངོ་མ་བོ་དེ་ཆོས་དེ་འདྲ་ད་གི་ད་རེད། ད་གི་ད་གི་ཅིག་ད་གི་གཞི་ས་དེ་འདྲ་བ་ཟིག་གི་ནི་དགེ་བའི་བཤེས་གཉེན་གང་རུང་རེ་གི་མདུན་གི་ད་གི་ཆོས་རེ་ཞུས་ཁྱེར་འོང་ད་ནི་ད་གི་ད་བླང་དོར་ཁི་ཅི་རེ་ད་གི་ང་ཅག་གི་མི་སྐྱ་ཕོ་མོ་ཟིག་དེ་ཡིན་ན་ད་དེ་ཡིན་གཅིག་མིན་གཅིག་དེ་འདྲ་ད་གི་དགོས་གི་རེད། ང་ཅག་གི་ཁ་རྩང་དེ་རིང་གི་དུས་རབས་ཀྱི་ད་གི་འགྱོ་ཚུལ་འདི་ལ་བལྟས་ཁྱེར་འོང་ནས་ན་ད་གི་ད་ལོ་20 ལོ་30་འདས་མ་ར་སོང་བཞིན་སོང་གི། ཐེག་པ་ཆེན་པོ་ད་གི་ཆོས་དེའི་ནང་ནས་དཔེར་ན་བོད་ཀྱི་ཆོས་དང་ནི་གསང་སྔགས་དང་ནི་ད་གི་ཐེག་པ་ཆེན་པོའི་ཆོས་འདི་དུ་ད་འཛམ་བུ་གླིང་གི་ད་གི་ད་རེད། ད་གི་ད་རྒྱལ་སྤྱིའི་ཆོས་ལུགས་ཀྱི་ད་གི་ལོག་ཁྱེར་འོང་ནི་རེད། ད་གི་ད་རྗེས་མ་མ་འོངས་པ་ན་ང་ཅག་གི་ད་རིག་ནི་མ་རེད། ད་ང་ཅག་ག་སང་ན་སྤྲུལ་སྐུ་གསར་སྐྱེས་དེ་དེ་རིག་ན་ཐང་ནི་མི་དེ་བས་རིག་གི་མ་རེད། ད་ནི་ད་གི་དེ་ཡོང་ནི་རེད། ད་གི་རེད། དེ་ཆི་ག་རོགས་ཟེར་ནས་ན་ད་གི་ད་འདི་ད་གི་ནང་པ་སངས་རྒྱས་པའི་ད་གི་ཆོས་བཞི་ད་དེའི་ནང་ནས་ཐེག་པ་ཆེན་པོ། དེའི་ནང་ནས་གསང་སྔགས་རྡོ་རྗེ་ཐེག་པ་འདི་ཧ་ལས་པ་གི་ཁ་རྩང་དེ་རིང་གི་དེང་རབས་ཀྱི་དེ་འབུ་དཔལ་ཡོན་ཟེར་ཅི་ཟིག་བཤད་ཀྱི་ཡོད་ནི་རེད། ད་གི་ད་དེ་དང་ཧ་ལས་པ་གི་ནི་ད་གི་ད་རེད། ད་གི་དེ་མཐུན་པ་དང་མཐུན་ནི་ཐོག་དེའི་ནང་ན་མེད་ཀྱི་ཁྱད་ཆོས་མང་བོ་ཟིག་ད་གི་ད་རེད། འདིའི་ནང་ན་ཡོད་ནི། ཡང་འདིའི་ནང་ན་ཡོད་ཀྱི་ད་གི་ཁྱད་ཆོས་དེ་ཆ་ག་ཡང་དེ་ལ་ཡང་ཧ་ཅང་གི་དགོས་ནི། དེ་དེ་མོ་ཟིག་ད་གི་ཡིན་དགོས་ནི་རེད། གཞན་པ་ཆ་ག་ད་ད་གི་ད་རེད། ཅིག་ཚན་རིག་ཟེར་གྱི་མེད་གི། མཚན་ཉིད་རིག་པ་ཟེར་གྱི་མ་གི། ཁྱད་པར་དུ་དེང་རབས་ཀྱི་དེ་འདྲ་དུ་དཔལ་ཡོན་དང་འདི་ཚོ་ད་ཇེ་མི་མཐུན་ཇེ་མི་མཐུན་ཇེ་མི་མཐུན་ནས་འགྱོ་བོ་ནི་རེད། ད་གི་དེའི་རྒྱུ་མཚན་གི་ལོ་ཉུང་མང་བོ་ཟིག་གི་དང་ལེན་མི་ཡེད་རྒྱུ་གི་རྒྱུ་མཚན་ན་ད་གི་ལོག་འགྱོ་བོ་ནི་རེད། ད་གི་ཆོས་དུ་ཞིག་བཟང་ནོ་ཧ་ལས་པ་ཟིག་ནི་རེད། ད་ནི་ད་གི་ད་མྱི་སྡུག་ཟེར་ན་ད་གི་ཟེར་རུང་རྒྱུ་མ་རེད། དགེ་འདུན་པ་སྡུག་ཟེར་ན་ད་ཟེར་ཟིག་ག་ལ་རུང་། ད་ནི་ད་གི་ཕྱིར་གི་མྱི་ད་གི་ཨ་ཙི་ཟིག་མི་འཇོན་ནི་སྟོབས་གི་ནི་ད་གི་ཆོས་དུ་སྐྱག་སྐྱེ་ཙི་བཟང་ན་ད་ནི་ད་འདི་མོ་དགོན་ལག་ག་ད་ག་ད་ས་སྐུག་ལུང་སྐུག་བྱེད་གི་ལྷག་འདུག་རྒྱུ་ཟེར་བའི་ཧ་ར་ཨ་ཙི་ཟིག་ཞིག་གི་འགྱོ་མི་ཐུབ་སྐྱིད་པོ་ད་གི་ཅིག་དུས་ཚོད་དུ་དལ་མོ་ཟིག་འགྱོ་རྒྱུ་མཚན་དུ་ད་གི་ད་གི་རེད། དེ་འགྱོ་བོ་འདྲེ་ད་ནི་ད་གི་ད་འོན་ཀྱང་ཁ་སང་དེ་རིང་ད་གི་དེ་ཅིག་ད་གི་ཡང་དེང་རབས་ཀྱི་ནི་ཚན་རིག་གི་ལག་རྩལ་དང་འདི་མོ་དུ་མང་བོ་ད་གི་དར་དེ་རིགས་ཁྱེར་འོང་དུས་ད་ཡང་ད་གི་དེའི་ནང་ལ་ད་མྱི་གི་ནང་ན་ད་ཆ་ག་བེད་སྤྱོད་དེ་ཤེས་ནི་ད་བེད་སྤྱོད་ཡོད་དོ་ནི་ད་ཡང་ལྷག་བསམ་ཅན་དེ་མོ་ལས་ཡོད་རེད། ཡོད་ཚིག་གི་ད་གི་ད་ཉི་མ་གཅིག་ཞག་མ་གཅིག་བའི་སྒོ་བོ་ནི་མ་རོ། དོན་དག་ལ་ལ་དུ་འཛམ་བུ་གླིང་ཁྱབ་རྒྱུ་ཁྱབ་བརྡལ་བ་འགྱོ་ནི་བོ་ཆུ་ཚོད་24་བའི་སྒོ་ནི་མ་རེད། ད་གི་རེད། འཛམ་གླིང་ད་གི་ཐར་དར་འགྱོ་ནི་བོ་ད་དེ་མོ་ཟིག་སྒོ་བོ་ནི་མ་རེད། ད་གི་དེ་དེ་མོ་ཡིན་ཚིག་གི། དེ་མོ་ཡིན་ནི་རེད། ད་གི་ཆོས་དང་ང་ཞིག་གི་ཐེག་པ་ཆེན་པོའི་ཆོས་དེ་ད་གི་དེ་མོ་གི་ད་གི་བསམ་གྱིས་མི་ཁྱབ་པ་ཟིག་ད་གི་ཡིན་གི་ཡོད་ནི་རེད། དེ་ཡིན་དུས་དེ་ད་གི་དེ་ཡག་ཟིག་གོ་བ་ལོན་སྐབས་ཤིག་གི་ད་གི་ཉམས་ལེན་གི་ཐོག་ནས་ཡག་ཨེ་ཡོང་མི་ཡོང་ད་གི་དེ་ལྟ་རྒྱུ་དེ་གལ་ཆེན་པོ་རེད་ནི་མི། ད་གི་ད་ཉམས་ལེན་མེད་དེ་ཁྱེད་རང་རང་ང་ཞིག་གི་ཁ་གི་རེ་བཤད་ཤེས་ན། དེ་མོ་ཟིག་ད་དཔེ་སྟེར་སྡོད་ད་ད་གི་ཁ་སང་དེ་རིང་ང་ཞིག་གི་ད་གི་ད་རུང་ད་ད་གི་དེ་འཕྲུལ་ཤེས་ཟིག་གི་ད་གི་འདི་ན་ད་གི་ཁ་སང་དེ་རིང་ཀྲུང་གོ་རྒྱལ་ཁབ་གི་ད་ལོ་ད་གི་ད་རེས་ད་གི་འདི་ན་རྩིས་འཕྲུལ་གི་ནི་ད་གི་ད། ད་གི་འཕྲུལ་ཤེས་འཕྲུལ་གི་ཤེས་པ་ལས་ཡོད་ནི་རེད། ད་གི་ཐུན་མོང་ཟིག་རེད། འོ་ད་གི་བཟང་ཨ་ཙི་ཟིག་རེད། ད་ད་རུང་བོད་ཡིག་འདྲ་ད་གི་འདི་བོད་སྐད་འདྲ་འདི་མོ་གི་ཐོག་ཨ་ཙི་ཟིག་ད་གི་ད་རུང་ད་གི་ཁྱད་པར་དུ་ཆོས་ད་འདི་མོ་གི་ཐོག་ཨ་ཅིག་བཀོལ་སྤྱོད་བྱེད་དགོས་ན་ཅང་ཨ་ཙི་མི་ཐུབ་ཟེར་བའི་ད་གི་དེ་སང་ནང་ཞིག་བྲིས་ཡ་ཞོག་ད་ད་གི་འདི་མཁན་པོ་ད་གི་འདི་ག་ཟིག་ད་ད་གི་ད་གི་དེའི་ཁྲེ་སྐུར་སེམས་ཐག་གོ་མོ་རྡོ་ཡོད་ནི་རེད། འོ་ད་གི་མཁན་པོ་ཟིག་ག་དེ་རིང་ཨ་ལས་ཡ་ཆི་ཟིག་ཆི་ཟིག་དེའི་གྲངས་ཀ་ཟིག་རྩིས་ཆི་ཟིག་རེད་འོ་ཟེར་ཞོག་ད་ནི་ད་གི། དལ་འབྱོར་18་པོ་ཨ་ལས་གང་རོགས་བརྫིས་ན་དེ་གཅིག་ཁ་ནང་ཁ་ན་དག་ཡ་ག་རེ་ད་དལ་བ་བརྒྱད་འབྱོར་བ་གཅིག་གཅིག་ན་ཟིག་གར་མ་བ་ཞྭ་དམར་ནག་གཉིས་ཀ་རེ་བརྫིས་ནས་ཐང་མ་སོང་ན་དག་སང་ནང་དག་དེ་མོ་ཟིག་བའི་ཅིག་དག་ཁ་ནང་ཁ་ན་འཇོག་ག་ན་གཅིག་སྤྲད་ཞོག་ད་ཞིག་གི་སྐར་ཆ་8་གི་རིང་རྣམ་པ་ཡོངས་སུ་རྫོགས་པ་18་པོ་དེ་དེ་རེད། འདི་ནང་དུ་བརྫིས་འོ་འདྲེ། འདི་ནང་དུ་རིག་རྩེ་ཧ་དེ་དུ་རིག་རྩེ་འོ་འདྲེ། ད་ཕལ་ཆེར་ངས་སར་མཇུག་བསྡོམས་ན་ལ་ཕྱོགས་མང་ཆེ་བ་དེ་དལ་འབྱོར་18་དུ་འདི་ཤ་ག་ཟེ་གི་ཟེ་དུ་ད་ཁྱེད་ཀྱི་སྟོན་སྟོན་འདྲེ་དག་རེད། དེ་ལྟར་རེད། དེ་འཛི་གི་དེ་མཁན་པོ་ད་གི་དེ་ག་ཟིག་མ་དགོས་ད་མཁན་པོ་བཟང་ཟིག་དེ་ན་ད་ནི་དེ་མཁན་པོ་དགེ་གི་ཡག་གི་རེད། དེ་དགེ་དེ་དེ་རྣམ་པའི་ལོང་ཉུང་གི་ཐ་ཚོད་ན་བཟང་ཟིག་དེ་ན་ཡར་ཡར་བརྗེ་དེ་བར་ལོང་དེ་ག་ན་ཞིག་མི་བརྗེ་ནི་ཐོག་ཇེ་བཟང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 ་ཡིན་ནི་རེད་དེ་གི་རེད། དེ་ལྟར་ཡིན་འཛི་གི་ང་ཆ་གི་ཅིག་གཞུང་བཀའ་པོད་ལྔ་ཟིག་ཤེས་རིག་ཟིག་ཤེས་ནི་ཟིག་གི་ད་ཅང་ཆེ་བོ་ཟིག་མེད་གི། བོ་སང་ནང་དེ་གི་ད་ངས་གི་མཁན་པོ་ད་ཨ་གོ་མི་ཞིག་དེ་རང་ངས་མི་མགོ་ཁ་པར་ར་དྲི་སྟོན་ད་དེ་དགའ་བོ་ཟིག་ད་རེད་རེད། ཁིར་གཉིས་ཀ་ཨ་ལས་ངི་གཉིས་ཀས་འདི་ཅིག་མི་ཤེས་གི། ད་ངི་གཉིས་སོང་མཁན་པོ་ཟིག་གྲུབ་ཟིན་ན་ད་མཁན་པོ་ད་ཁ་ནི་ཁེ་ན་ཅང་དེ་ཧ་ཟིག་ཟེར་གྱི་མེད། འོ་དེ་ར་ད་ཁ་པར་ནང་ལྟ་ལྟ་ཟིག་དེ་དེ་རབས་དེ་ལ་སླེབས་འོང་དགོས་ནི་རེད་རེད། ད་ནི་ད་འོན་ཀྱང་དེ་འདྲ་དུ་མཁན་པོ་དེ་པ་དགེ་སེམས་ཅན་དུ་བྱང་ཆུབ་ཀྱི་སེམས་ཡོད་ས་དེ་མོ་ཟིག་ཁ་ཅིག་ད་འོ་ད་དེ་དེ་འདྲ་མ་དེ་འཕྲུལ་ཆ་གི་ནི་གི་སྟོང་ཕྲག་ཟིག་ད་འབུམ་ཕྲག་ཟིག་བཤད་ནི་བས་ད་ནི་ད་མཁན་པོ་གི་ཚིག་གཅིག་གི་དུ་རང་གི་སེམས་ལ་ཕན་ཐོགས་གི་འདྲ་དུ་དེ་དེ་མོ་ཡིན་དུས་དེ་དགེ་བའི་བཤེས་གཉེན་ཡིན་ན་ད་ནི་ད་དགེ་བའི་བཤེས་གཉེན་ཡག་པ་དུ་བསྟེན་རྒྱུ་ད་ནི་དེ་འདྲ་དེ་ང་ཆ་གི་ཡིན་ན་ད་ནི་ད་དགེ་བའི་བཤེས་གཉེན་ཡག་པ་བསྟེན་ཟིན་ན་ཡག་པ་གང་ནས་ཡོང་དགོས་འདྲ་ཟིན་ན། ད་དཔེར་ན་ང་ཆ་གི་བླ་རུང་སྒར་འདི་ནས་ད་རེས་མྱི་གསོ་སྐྱོང་བའི་དགོས་ད་མྱི་གསོ་བའི་དགོས་དེ་དགེ་བའི་བཤེས་གཉེན་ད་འདི་དཔེར་ན་བླ་རུང་སྒར་ལྟ་བུ་ད་ང་ཆ་གི་བླ་རུང་སྒར་རྐྱང་བ་ཟིན་ན་མ་རེད། ད་འདི་མོ་དེ་ནས་ཡོང་དགོས་འདྲ་ད་འདི་ནས་ཡོང་དགོས་ནི་འདི་མྱི་གསོ་སྐྱོང་བའི་ས་དགེ་བའི་བཤེས་གཉེན་གསོ་སྐྱོང་བའི་ས་བོ་མིན། དེ་འདིའི་ནང་ན་ད་ཅིག་གཞུང་བཀའ་པོད་ལྔ་ཟིག་ད་དེ་མོ་ཟིག་གི་ཐོག་ནས་ཅིག་འཆད་རྩོད་རྩོམ་གསུམ་ཟིག་མ་གཏོགས་པ་ཅིག་ག་མེད་ཁ་བྱས་ཞོག་ད་དགེ་བའི་བཤེས་གཉེན་གང་ནས་ཡོང་དགོས་འདྲི་ད་གི་རེད། ཡོང་ས་ཡོད་དུ་མ་རེད། ད་གི་དེ་ཞིག་གི་སྐོར་དུ་འདི་རེད། གཞུང་བཀའ་པོད་ལྔ་གི་ནང་ནས་རེད། ད་གི་ད་རེད། འདུལ་བ་དེ་ཅིག་ཐང་ཆེ་བོ་རེད་མ་ཐག་མ་གཏོགས་པ་གཞན་པ་ཆ་ག་ཡོངས་སུ་རྫོགས་པ་དེ་འདྲ་ད་གི་དེའི་རྩ་བ་དེ་ཡོངས་རྫོགས་དེ་ང་ཚོའི་བློ་འགྱོ་རེད། ད་གཅིག་ཁེ་དེ་ཟིག་བློ་མི་འགྱོ་གི། ད་གི་དེ་འཛིན་ནི་འདྲ་ཟིག་རེད། ཐང་མ་ཚང་མ་ང་འདྲ་ཡིན་ནི་མ་རེད། ད་ཁྱེད་རྣམ་པས་དཔེར་ན་ནི་ད་གསང་སྔགས་ཕྱོགས་གཅིག་མིན་ཟེར་ད་བློ་བླངས་བསྡད་ཡོད་ནི་ཡོད་རེད། འདུལ་བ་མཛོད་ཆེན་བློ་བླངས་བསྡད་ཡོད་ནི་ཡོད་ནི་རེད། འདུལ་བ་མངོན་པ་ཆེན་ཆེན་བློ་བླངས་བསྡད་ཡོད་ནི་ཡོད་ནི་རེད། ད་ནི་ད་དེ་ཡང་ལོ་རེའི་ཆ་ཟིག་འདྲེས་ནི་མི་དགེ་དགེ་གི་ཡོད་ནི་རེད། སྙིང་རྗེ་ཡོད་ནི་རེད། ད་མྱིའི་ཀླད་པ་དགེ་ཞིང་དགེ་གི་ཇེ་སྡུག་ཇེ་སྡུག་རེད། ད་གི་རེད། རྩིས་འཕྲུལ་གི་མ་ཐག་ད་གི་ད་རེས་དགེ་ཞིང་དགེ་གི་ད་གི་བྱང་ཆ་ཇེ་ཐོབ་ཇེ་ཐོབ་རེད། ད་གི་དེ་མོ་ཡིན་དུས་ཁྱེད་རང་འདི་དེ་ད་གི་རང་ཤེས་རིག་ཟིག་ཤེས་ནི་ཟིག་གི་ཅིག་ཅིག་ཟིག་ཡིན་ནི་མ་རེད། ད་གི་ཁ་རྩང་དེ་རིང་འཇིག་རྟེན་པ་ཆ་གི་ད་ནི་ད་གི་ཅིག་རི་མོ་བྲི་ནི་བཟེས་ནི་འདྲ་ར། ད་ཅིག་ཡི་གེ་བྲི་ནི་བཟེས་ནི་འདི་ཆ་ག་ཆ་ག་སེམས་ཁྲལ་ཡི་ཁྱེད་རང་ད་ནི་ད་ཁ་སང་འཕྲུལ་ཆ་གི་ད་གི་དེ་རིགས་བུ་ཚོང་དེ་ཁོང་ཆ་གི་བཅར་འདྲི་ལག་གི་ཤོར་གི་ཟིག་ཡི་ད་ནི། དེར་ཡིད་དག་སེམས་ནི་འགྱོ་བོ་འདི་རེད། ང་ཆ་ག་ཅ་ནི་ད་ཅང་ལག་ཅང་ཤོར་མི་ཤེས། ད་ནི་དག་མདོར་ན་གང་ལྟར་རང་ནི་དག་སང་ནང་ད་སློབ་མ་ཆ་གེ་ན་ད་མཁན་པོ་བྲིས་མ་བྲིས་ཅང་མེད་ཅང་ད་མཁན་པོ་འདི་མི་ཤེས་གོ། དེ་རང་ངར་ཆེ་གེ་དག་འདི་འཕྲུལ་བཤད་འཕྲུལ་སྟོན་ཟེར་གྱི་དེ་ཡོང་ནི་རོ་བོ་དག་རེད། དེ་མོ་ཟིག་རེད། ཤེས་རིག་ཟིག་བས་ཅི་ག་མ་ཤེས་ན་མཁན་པོ་ཆ་ག་ཡིན་ན་ད་ནི་དག་དེ་དེ་མོ་རེད་ཡོང་གི་ཡོད་གི། དེ་མོ་རེད་ནི་དག་ཡིན་ནའང་ད་རེས་ངས་ཟེར་དགོས་ཀྱི་ཅི་ག་ཆི་ཟིག་ཟེར་ན་འདི་འཕྲུལ་ཤེས་ཟེར་གྱི་འདི་ཤོབ་ཀྱག་ཀྱག་ཧ་ལས་པ་བཤད་ནི་རེད། དག་འདི་དབྱེན་དཀྲུག་ངན་པ་ཡེ་གི་དེ་ངས་ན་ནིང་ཟིག་ག་བརྫིས་བོ་ད་ནི་དག་ད། དེ་ཀྱག་ཀྱག་གཟབ་གཟབ་ཡེད་དགོས། དག་ཁྱད་པར་དུ་དག་ད་ཁ་སང་དེ་རིང་ཕྱིར་ཟེར་ན་དག་སྐད་ཆ་བཤད་དེ། མྱི་ངོ་མ་བོ་དེ་འཕྲོ་དག་ད་རེད་རེད་ཨ། འོ་དཔེ་བཞག་ནས་ན་ང་འདྲ་ཟིག་གི་དག་མ་ར་དག་འདི་མཚམས་ནས་མ་ར་དག་མྱི་ངོ་མ་བོ་སྐད་ངོ་མ་བོ་འོ་ཡ། ད་དེ་ཡི་ཁྱེར་འོང་དེ་མ་དགོས་ཁ་གི་ནི་ངོ་མ་བོ་ཡན་ཆོད་དེ་ཡི་ཁྱེར་འོང་བཤད་དེ་ཁྱེར་འོང་ནས་ཡིན་ན་དག་དེ་མོ་ཟིག་ལས་ཐུབ་ནི་རེད། ད་ན་ནིང་གཞེས་ནིང་ཟིག་གི་ངས་ཁྱེད་རྣམ་པ་ལ་ཞུས་ད་དེ་བས་ཡང་ཡར་རྒྱས་སོང་ཚར་ཟིག་དག་དེ་ཡར་རྒྱས་སོང་ཁྱེར་འོང་ད་ནི་དག་ད་དེ་རྐུན་མ་འཁྱམ་པ་ཞིག་གི་ལག་ཤོར་བསྡད་འོ་དེ་ལག་རྩལ་དེ་དག་ད་སུའི་ལག་ཡིན་ན་ལས་ཤོར་ད་ནི་ད་རྐུན་མ་འཁྱམ་པ་ཞིག་གི་དག་དེ་རིང་དེ་འཕྲོ་དག་ད་རེས་དེ་སང་གི་ཞི་ལུ་ཡིན་ཁ་ཡི་ཞི་མོ་ཡིན་ཁ་ཡི་ཨ་ན་མ་ན་ཟིག་ལས་ཡི་ཁྱེར་འོང་ད་ནི་མ་རྒན་གི་དག་ཁ་པར་ནང་མངགས་ད་འདི་དེ་ཁ་པར་རྒྱབ་ད་འདི་མ་རྒན་གི་གཅིག་དེ་དེ་དག་ཁུར་གི་ཞི་མོ་དེ་ན་དག་ཧ་ད་ན་སྡུག་གི་དོན་ནི་ད་ཁོ་གཅིག་མ་གི་མིག་མ་གི་ཁོ་སྒོར་མོ་ཟིག་མ་བསྐུར་དེ་དེ་གི་ཞིག་གི་དག་ངར་ཞིག་གི་སློབ་གྲོགས་ཆ་ག་གཞན་ན་ནི་ཅི་ག་གི་ཅི་ག་ནི་ཅི་ག་གི་སང་ཉིན་དགེ་རྒན་གི་ཅིག་དགོས་ཟེར་གི་ད་ང་ནི་མ་གི་བརྫིས་དེ་དག་མ་རྒན་ཆ་གི་དག་ད་རེས་སེམས་གོ་མི་ལོང་ཁྱེར་འོང་ད་ནི་དག་བསྐུར་སྟོན་ཁ་ཡི་དེ་དེ་འཕྲོ་དག་བསྐུར་ས་དེ་ཀར་ཀར་ན་ཆི་ཡོད་སང་ན་ཞི་མོ་ཆི་ཟིག་ཡིན་མ་ཡི་ཟིག་གི་དག་དེ་རིགས་ད་ནི་དག་འགྱོ་བ་འདྲེ་ད་དེ་དེ་མོ་ཡི་ད་ནི་དག་ཀྲུང་གོ་རྒྱལ་ཁབ་ཞིག་དེ་དག་མ་ཐ་ན་ཁྱབ་འགྱོ་བའི་ཉེན་བརྡ་རྒྱག་གི་ཨ་ཁེ་ན་དག་ད་དེ་ད་སྒོར་མོ་བརྐུས་སོང་ནི་རེད། དག་དག་མི་ཟིག་བས་ཅང་མ་རེད། ད་གཙོ་བོ་འདི་གི་དབྱེན་དཀྲུག་ཡི་ཁྱེར་འོང་ད་ནི་དག་སང་ན་ཅི་ག་མ་བརྫིས་ནི་ཟིག་ཟེར་བ་ཞིག་དག་མི་ལས་ནི་ལས་ཀ་ཞིག་གི་དེ་རིགས་ཁྱེར་འོང་ནི་རེད། ནི་དག་དེའི་ཕྱིར་ན་འདི་ཡ་དེ་མོ་ལྡོག་ཕྱོགས་གི་དག་ནུས་པ་ཀྱག་ཀྱག་བཙོག་ཡ་གི་དེ་གཟབ་གཟབ་གྱིས་རེད། ཡང་དྲང་ཕྱོགས་གི་ཡ་ཁོ་བོ་ད་རེས་གི་དེ་འདྲ་བོ་རེད། དག་འདི་ད་རུང་ཐུན་མོང་ཟིག་ཡར་རྒྱས་སོང་དུ་མ་ཁི་ནི་མ་སང་ན་ཡར་རྒྱས་སོང་དུས་ད་ངོ་མས་ད་རེས་བརྫིས་ནི་རེད། ད་ཅིག་དེ་མཁན་པོ་ད་གི་དག་དྲི་ག་འདི་དྲི་སྟོན་ད་དེ་དགའ་བོ་བསམ་གྱི་ཟིག་དག་དེ་ཡེ་གི་དག་དེ་མོ་ཟིག་རེད། དེ་དེའི་ཕྱིར་ན་དག་ང་ཞིག་གི་ཤེས་རིག་ཁོ་ན་བསླབ་པས་ཡོང་ནི་མ་རེད། ངས་སྔ་མ་ནས་མཁྱེན་བརྩེ་ནུས་གསུམ་གི་སློབ་གསོ་ཟེར་གྱི་དེ་དགོས་གི་བརྫིས་ཡི་དེ་མཁྱེན་པའི་སློབ་གསོ་ཟེར་གྱི་དེ་ཤེས་རིག་སྦྱང་ནོ་བོ་དེ་རེད། དེ་འཕྲོ་བརྩེ་བའི་སློབ་གསོ་ཟེར་གྱི་དེ་རང་སྦྱང་ནི་ཙམ་ཟིག་དེ་འདི་ཤེས་ཡོན་ཟིག་བསླབ་ནི་ཙམ་ཟིག་མ་ཡིན་པར་གཙོ་བོ་དེ་ནི་ཁྱེད་ཀྱིས་ནི་དེ་བྱམས་སྙིང་རྗེ་དེ་ད་བྱང་ཆུབ་ཀྱི་སེམས་ཡིན་ན་གོང་དུ་མེད་པ་རེད། དེ་ཉམས་ལེན་གཉིས་སྒོམ་ནི་བོ་དེ་རེད། ནུས་པ་ཟེར་གྱི་བོ་དེ་དེ་གཞན་གྱི་དོན་སྒྲུབ་ཀྱི་དེ་ནུས་པ་རང་རང་གི་ནི་དེ་ཡ་ར་དེ་ད་རེས་གསོ་སྐྱོང་བོ་གྱི་བོ་དེ་རེད། དེ་ད་དེ་མོ་ཕྱོགས་ཡོངས་ནས་དེ་ཟིག་མ་ཡིན་ན་དེ་རང་ཅིག་དེ་འཕྲོ་དེ་དེ་ཤེས་རིག་རྐྱང་བ་ཟིག་གི་ཡོང་ནི་མ་རེད། ད་དགེ་བའི་བཤེས་གཉེན་ཟེར་གྱི་དེ་ཡང་དེ་ད་གཙོ་བོ་ངོ་མ་ངས་ད་རེས་ཟེར་གྱི་དེ་གལ་ཏེ། ཁྱོད་དགེ་བའི་བཤེས་གཉེན་ན་ཁྱོད་དགེ་བའི་བཤེས་གཉེན་ཁྱོད་བླ་མ་དེ་མཚན་ཉིད་གཅིག་བས་ཚང་མི་ཆོག་གཅིག་ཏུ་ཁྱེར་གི་དག་ཆི་ཟེར་ན་དེ་ཅན་པོ་དེ་ཚང་ན་ཆོག་དག་ཁྱེད་གང་བདམས་ཟེར་ན། འོ་ད་ང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡོད་ནི་ཟིག་དགོས་ཟེར་ཞོག་ནི་མ་དག་ད་ཆི་ཟིག་གི་དགའ་གཅིག་དག་གཞུང་བཀའ་པོད་འདུལ་བ་མཁས་པ་ཟིག་ཟེར་ན་ཨེ་དགའ། དག་ད་སྔགས་མཁས་པ་ཟིག་ཟེར་ན་ཨེ་དགའ། ཡང་མིན་ན་སྙན་ངག་མཁས་པ་ཟིག་ཟེར་ན་ཨེ་དགའ། དེ་མོ་ཟེར་གི་བསྡད་དུས་དེ། དེ་ལྟ་ཤ་ཀ་ཐམས་ཅད་པོ་ཡང་དག་ད་རེས་ཅིག་བླ་མའི་མཁས་པའི་ཡོན་ཏན་འདྲེ་རེད། ད་ནི་དག་ད་དག་དགེ་བའི་བཤེས་གཉེན་ཟིག་གི་དག་མཚན་ཉིད་ཚང་ནི་མ་རེད། གཙོ་བོ་ངོ་མ་བོ། དག་ད་རེས་ད་མ་མཐའི་ཚད་དུ་དེ་རེད་ཟེར། དག་ད་དེ་ང་ཞིག་གི་མཁན་པོ་སྔགས་ཆུང་གི་ནི་དག་ད་རེས་དག་དེ་ཁྲིད་ཡིག་ཀུན་བཟང་ལེགས་མོའི་ཞལ་ལུང་གི་ནང་ན་གསུངས་ཡོད། ཡིན་ན་དག་དེ་རང་ངས་བཟླས་འོང་ནི་ཟིག་ནི་མ་རེད། དག་རེད། དེ་ད་ཁྱེད་རྣམ་པས་མཁྱེན་བཞིན་པ་རེད། ད་ནི་དེ་དེ་མོ་ཟིག་རེད། ནི་དེ་ཕྱིར་ན་དག་ད་དགེ་བའི་བཤེས་གཉེན་ཡག་པ་ཟིག་དག་དེ་བདམས་མེད། ད་ནི་དེ་དེ་འཕྲོ་ཡག་པ་ཡིན་ཉེས་པ་གསུམ་གི་བརྟེན་ནས་ད་ནི་དག་དེ་ཡོན་ཏན་རང་གི་རྒྱུད་ལ་ཨེ་ཐོབ་མི་ཐོབ་ལྟ་དགོས་གསུངས་རེད། རེད་དག་རེད།